གང་གི་ཡིན། ཨ་མ་ངས་ཡ་ཅི་ཏིམ་ད་དེ། ཨ་མ། इस दिल में क्या है? धड़कन। धड़कन में क्या है? खुशबू। ཡ་མ་ར། खुशबू में क्या है? मेरा दिल। ཙིམ་ཙེ། खुशबू में क्या है་མ་རེད། धड़कन में दिल རེད། གོ་ནས་གོ་ནས་བྱུང་། གོ་ནས་བྱེད་ཡ། ག་གོ་ནས་ཡོད་དེ། इस दिल में क्या है? धड़कन। མ་སྙིང་གོ་ཡོད་རེད། སྙིང་དེ་ཡོད་རེད། སྙིང་དེ་ཡོད་རེད་ད། ཨ་ཡང་གཅིག་ལ་ཡོད་རེད། དེ་धड़क धड़क ཡང་करता है། ཨོ་ཁེ། ཨ་མ་ང་གཉིས་ཡོད། ཧ་ཅུ་ལ་བ་ཧིན་དི་སྐད་རྒྱག་ཨ་ཆ། ཁ་སི་རྒྱ་གར་འགྲོ་དུས། ཨ་མ་ཧིན་དི་ཡག་པོ་དཔེ་ཤེས་ཀྱི་ཡོད་ལ་ཟེར་ར། ཧིན་དི་ཚིག་གཅིག་རྒྱག་མ་ཚར་ཡ། ང་ཡོད་བ་ཡ། ལོ་9་ལ་དེ་སླེབས་ར་ཡ། ཧིན་དི་ད་བེད་སྤྱོད་བཏང་མ་མྱོང་། ཧིན་དི་བོ་ལི་ཝུཌ་ལྟད་མོ་ལྟ་ནས་ཤེས་ཀྱི་ཡོད་ར། ནི་ག་རེ། ཙིས་ཀ་འདི་ཨོཕ་བྱེད། ག་རེ་རིག་ཤ་དང་འདི་འཇུ་དུས། རྟག་པར་ངེད་ཀྱིས་ཧིན་དི་རྒྱག་ཨ་མ་གིས་ག་རེ་ག་རེ་ཨ་འདི་དགའ་གི་འདུག་ལོ་མང་པོ་དཔེ་ཧིན་དི་བེད་སྤྱོད་བཏང་དྲན་པ་བརྗེད། ཨོ་ཁེ། ད་ད་རེས་ལྟའོ། ད་རེས་ཨ་མ་ང་གཉིས་ཧིན་དི་ག་འདྲས་རྒྱག་གི་འདུག་ལྟའོ། ठीक है? ठीक है। ओके। ओके, चलो। चलो ལ་ནི་འགྲོ། कुछ बोलो। चलो, चलता हूँ। कहाँ जा रहे हो? སྨན་ཁང་ལ། ལས་ཀ་ལ། མ་རེད། ཧིན་དི་སྐད་རྒྱག་ར་མ། ཨོ་ཁེ། ཧིན་དི་སྐད་ག་རེ། ཁ་ནས་ཧིན་དི་མ་ཐོན་ན་སྒོར་མོ་10་10་སྤྲད། ཨོ་ཁེ། ठीक है? ठीक है। ཨོ་ཁེ། གཅིག་གཉིས་གསུམ། दीदी जी, आप क्या? कहाँ से हो? कहाँ से? आप कहाँ जा रहे हो? फेयरव्यू हॉस्पिटल जा रही हूँ। क्यों? काम करने। काम करने। आज आपको काम नहीं है? आज छुट्टी है। छुट्टी है। अच्छा, आज आपने क्या किया? आज खाना बनाया और और? और समदेंग वांगला, निमा ल्हामो का साथ मस्ती किया, बहुत मस्ती किया। अच्छा, आप, ओके, अभी कितना बजे है? कितना बजे है? ओ, ओहो। 4-5 बज गया। 5 बज गया? हाँ। ओके, ओके, 5 बज गया। བོད་སྐད་རྒྱག་དགོས་ལབ་རེད་ཡ། མི་ཡིས་ད་བོད་སྐད་རྒྱབ། མ་རེད། རྩེད་མོ་རྩེ་དགོས་རེད། ཧིན་དི་ཡ་ང་ཚོ་ཨ་མ་ཚོ་ཧིན་དི་ཡག་པོ་ཤེས་མི་འདུག་ཧིན་དི་ཀོན་ཝར་སེ་ཤན། ཡག་པོ་གོ་མ་རེད་ཡ། ཧིན་དི་ཡག་པོ་གོ་མ་རེད་ར་ཡ། བོད་སྐད་ཡག་པོ་ཨ་མ་ཁྱོད་རང་དེ་ག་རེ་ཧིན་དི་ཞེ་པོ་ཤེས་ཀྱི་ཡོད་ལབ་ཡིན་པ། ཚོང་མང་པོ་རྒྱག་ནི་ཧིན་དི་བྱས། ཏ་མིལ། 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 ཨོ་ཁེ། तमिल में कुछ बोलो। ཏ་མིལ་ཀུན་ཅམ་ཀུན་ཅམ་ཏེ་རི་མ་ན། ཏ་མིལ། ཏ་མིལ་ཏེ་རི་ཡང་ལེགས་ར། ཏ་མིལ་ཀུན་ཅམ་ཀུན་ཅམ་ཏེ་རི་ཡང་ལེགས། ག་ལ་བ་ལོན་ལ་ན། ཏིས་ཏིས་ཤེས་ཀྱི་ཡོད། ཏིས་ཏིས་ཤེས་ཀྱི་ཡོད། ཨོ་ཁེ། ཏིས་ཏིས་ག་ཤེས་ཀྱི་ཡོད། ཏིས་ཏིས་དེ་ཚོ་སྔོན་མ་ནས་སོ་ཌ་བཙོང་དུས་ག་རེ་ག་རེ་ལབ་པ་ན་ཁོ་ཤེས་ཀྱི་རེད། བོ་ལོ། ཡན་ནོ་ཝེ་ནོ་ལབ་ན་ག་རེ་དགོས་ཡོད་ལབ་ས། སུ་ཊར་ཝེ་ནོ་མ་ལབ་ན། ཧ། སུ་ཊར་ཝེ་ནོ་མ། ཡ། ཧ། ནན་ལ་ཡར་ཀེ་ནན་ལ་ཡར་ཀེ་ལབ་ན་སོ་ཌ་སྟོན་འོ་ར། ནན་ལ་ཡར་ཀེ། ག་ནས་ཤེས་ར། སོ་ཌ་དེ་ཡར་བཀྱག་འོ་ར། ནན་ལ་ཡར་ཀེ་ནན་ལ་ཡར་ཀེ། ནན་ལ་ཀ་ལར། ནན་ལ་ཀ་ལར། ཨ་ཆ། ཨ་ནི་ཝང་གོ་ཝང་གོ་ལབ་ན། ཝང་གོ་ཝང་གོ་ལབ་ན། ཉོས་ཉོས་ལབ་ཡོད་ས། ཉོས་ཉོས་ལབ་ཡོད་ས་ལ་སུ་ཡ། ཏ་མིལ་དེ་ཤེས་མི་འདུག་ཚང་མ་དྲན་པ་བརྗེད། ལོ་མང་པོ་འགྲོ་ནས་ཨོ་ཁེ། ཨ་ནི་གཞན་པ་ཏ་མིལ་མེད་ལ་གཞན་པ་ག་ཤེས་ཀྱི་ཡོད། ཀར་ན་ཊ་ཀ། ཀར་ན་ཊ་ཀ། ཨོ་ཁེ། ཀར་ན་ཊ་ཀ་ད་ང་ཡི་དྲན་པ་བརྗེད་ཤག་ཀར་ན་ཊ་ཀ་ལྟད་མོ་མང་པོ་ལྟ་གི་ཡ། ང་ཚོ་སྙིང་རྗེ། གཞིས་ཆགས་བསྡད་དུས་དང་པོ་ཉིད་ལ་ཊི་ཝི་མེད་དུས། ཁྱིམ་མཚེས་ནང་ལ་ག་རེ་ཅེ་ནལ་རྐང་གཅིག་ཅིག་ལི་ཡ། དུར་དར་ཤན་རེད། དུར་དར་ཤན་རེད། རེད། དུར་དར་ཤན་ནི་ཀར་ན་ཊ་ཀ་ལི་ར་ཡ། ང་ཚོ་གང་པོ་ཅིག་ཧ་མ་གོ་ནས་རྫུན་མ་རྫུན་མ་ལྟ་བསྡད་ཡ། རེད་རེད། སྐྱིད་པོ་ཡོད། རེད། སྐྱིད་པོ་རེད། ད་ཀར་ན་ཊ་ཀ་ལྟད་མོ་ཡག་པོ་རེད། ཨ་ནི་ཀར་ན་ཊ་ཀ་ནས་ཀར་ན་ཊ་ཀ་སྐད་ནས་ལས་ཀ་བྱེད་སྐད་མ་གཏོགས་གཞན་དག་གང་ཤེས་མེད་རེད། ཀར་ན་ཊ་ཀ་ཅིག་ལ་ད། ཀར་ན་ཊ་ཀ་ལས་ཀ་བསྐུལ་ཡ་རེད། ཀུ་ལི་ལ། ཀུ་ལི་ལ་ག་འདྲས་ཟེར་ཡ། ཀེལ་ས་མ་རོ་བི་རི་བི་རི་མ་རོ་ལབ་ན། ག་ལ་བ་རོ། མགྱོགས་པོ་མགྱོགས་པོ་བྱེད་ལབ་པ་རེད། ཨ་ནི་གཞན་པ། ཚང་མ་དྲན་པ་བརྗེད། ད་ཀེལ་ས་རེད། ཨ་ནི་ག་རེ་ལབ་པ་རེད། ཆ་ན་ཨེ་ཏོ་ལ། ཉི་མ་གཅིག་ཨེ་ཆུ་ཨ་མ་དང་ཧྲུའུ་ཀྲོང་ག་ཡོད་ཨ། ཆོས་སྒྲོན་ལགས་ཀྱིས། ཆོས་སྒྲོན་ལགས་ཀྱིས་ཧིན་དི་ཤེས་ཀྱི། ཀར་ན་ཊ་ཀ་ཤེས་ཀྱི་རེད། ཁོ་ཚོ། ཨ་ཅག་ཆོས་སྒྲོན་ལགས་ཀྱིས་བྱས། ཨ་མ་བྱས། ཨ་ནི་ཧྲུའུ་ཀྲོང་ག་མཉམ་དུ་ག་རེ་ཀར་ན་ཊ་ཀ་སྐད་ཆ་བཤད་བཅུག་ཀམ་པི་ཊི་ཤན་ཅིག་བསྡུར། མ་རེད། རེད་རེད། अच्छा, ओके, और आप, ག་རེ། ཨོ། ག་རེ་ད་ཧིན་དི་ནི་ག་ལབ་པ། ཟླ་བ་ལ་ག་ལབ་ཧིན་དི་ནི། ཧིན་དི་ में दवा को महीना बोलता है ना। एक महीना, दो महीना। ये दिस महीना। ये महीना, ये दिस महीना आपका बर्थडे है ना? हाँ, है ना? हाँ, རེད་རེད། རེད་རེད་རེད། བར་ཐི་ཌེ་དེ་ཡིན་གཅིག་མིན་གཅིག་གོ་མ་རང་ཚོ་ལ། མ་རེད། བར་ཐི་ཌེ་རོ་ཨ་ལེ། རེད། अच्छा, बर्थडे कब है? आपका बर्थडे कब है? May 25. May 25. Hindi में बोलो। हिंदी में, 25 को क्या बोलता है हिंदी में? 5 महीना, 25 तारीख में। ར། 25 ན་ 25 ན་ 25། ཏ་རིག་ལ་རོ་ད། ཏ་རིག་ལབ་ཀྱི་ན་ཏ་རིག་ལབ་ཀྱི་ཡོད་ས་རེད་བསམ། ང་ཚོ་ཨ་མ་གི་བར་ཐི་ཌེ་ལ་ང་ཚོ་གི་ཅིག་བྱེད་དགོས་ར། བྱེད་དགོས་མ་རེད་ཡ། གང་བྱེད་དགོས་ད། ཅིག་བྱེད་དགོས་ལ། ཅིག་བྱེད་ན་དགའ་གི་ར། མ་དགའ་གི་ར། དགའ་གི་དེ་མི་འདུག་ང་བྱེད་མ་རེད། ཡིན་གཅིག་མིན་གཅིག་པེ་ཤ་འཕྲོ་བརླག། झूठ मत बोलो। तुम झूठ क्यों बोल रहे हो? झूठ नहीं बोलता है। པེ་ཤ་འཕྲོ་བརླག་རེད། ག་རེ་བྱེད་པ། པེ་ཤ་བཏང་གི་ལ་མེད་ད། ཅིག་བྱེད་དགོས་ཅིག་པོ་ལེ། ཡིན་འགྲོ་སོང་བཏང་དགོས་ར་ནི། ཅིག་བྱེད་ཡ་འགྲོ་སོང་བཏང་གི་མ་རེད། ཨོ་ཁེ། ཨ་ནི་བྱེད་ཡ། ཅིག་བྱེད་དགོས་ལ། ཨོ་ཁེ། ཨ་ནི་ཧིན་དི་ཡང་པར་बंद करता है, करते का? ག་འདི་ལབ་རེད། ཧིན་དི། ཧིན་དི། ཡ། ཛབར་དསྟ། ང་ཚོ་ཨ་མ་གི་ཧིན་དི་གི་ག་རེ་ཕེ་ཝ་རིཊ་ཚིག་འདི་ར། ཛབར་དསྟ་ར། ཛབར་དསྟ། ཛབར་དསྟ་ཅི་ཅིས། ཛབར་དསྟ་སའི། ཛབར་དསྟ་ཁ་ཡ། ཛབར་དསྟ་ཁ་ཡ། ཨ་ལ་ཨ་ནི་ད་ང་ཚོ་ཧིན་དི་དེ་ལ་བཞག་བཞག་ཡ་རེད། བཞག་བཞག་ར། ཨོ་ཁེ། ཨ་ནི་ཚང་མ་ལོ། ཨ་རེ་ཧིན་དི་གི་ནི་बाद में मिलेगा। अच्छा जी, चलता हूँ, बाद में मिलेगा। अच्छा, चलता हूँ। མ་རེད་མ་རེད། དྲན་པ་ཅིས། अच्छा तो चलती हूँ, कल मैं। ཡ་ཧིན་དི་ཤེས་ཡ་ཡ། ཨ་མ་ལེ་ད་ང་ཡ་ཧོ་ད། अच्छा तो चलते, अच्छा चलते हैं, फिर कब मिलेंगे। ཡ་ཤེས་མི་འདུག་ཨོ་ཁེ་ཨོ་ཁེ། ཧིན་དི་ཀི་ལ་སིག་དེ་འདྲ་ཨ་མ་ཤེས་ཀྱི་འདུག་ལྟའོ། ག་འདྲ་ཡིན་ན། ཨ་མི་ཏཱབ་བ་ཅན་གྱི་ཅིག་ཤེས་སོང་། ལེ་བཏང་གོ། ये दोस्ती। ཡེ་དེ་ཤེས་དགོས་ཅང་ན། བཏང་ད། ये दोस्ती हम नहीं छोड़ेंगे। छोड़ेंगे མ་རེད། ཧོ། छोड़ेंगे गम न कर। ཝེ་गम न कर ལབ་ན། तेरा साथ। गम न कर ལ་गम ན་ན་གར་འགྲོ། ཨ་ནི་ག་རེ་དམ་ན་ས་ཆ་མིང་འགྲོ། छोड़ेंगे गम न कर, तेरा साथ ना छोड़ेंगे। ཨོ་ཁེ་ཨོ་ཁེ། ཤིང་མི་ཨ་མི་ཏཱབ་བ་ཅན་ཤེས། ཤེས་ཨ་མ་ཅིག་བཏང་། གཞན་པ་ཤེས་ཀྱི། कभी कभी ཤེས་ཀྱི། देखा एक ही ख्वाब तो है सिलसिले हुए, दूर तक राहों में है फूल खिले हुए। ད་རང་བཏང་། ये गलियों की आंखों में है बाहों में, कभी कभी ཤེས་ཀྱི། फूल भी है गर्मियों के फासले हुए। देखा एक ही ख्वाब तो है सिलसिले हुए। ད་བཏང་། Good. हुए। हुए। Okay, हुए, हुए। हुए, हुए ར། ཝེ་ཨ་ན་ཤི་རི་ཆ་ར་ལ་འདི་ཇོ་ས་ལེ། ཝེ་ཝེ། ཝེ་ཝེ། ཤིང་། वादा करो नहीं छोड़ोगे मेरा साथ, जहाँ मैं हूँ वहाँ तुम भी है। ओ, जहाँ तुम हो वहाँ मैं भी हूँ। हूँ, हूँ। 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 ཧོ། ཅུ་ཏ། ཨོ་སུ་མི་རོ་ཏང་དེ་ཨ་མ་ཝེ་སི་རོ་ཅི་ལ། Tibetan Song Challenge ལ་ཝེ་སི་ཅི་ད་ཡ་ཤེ་ལེན་ག་ཆེ་ཤིང་གེ་ད་ད། སྙིང་རྗེ་པོ་ཏང་གི་དོ་ལ་ཆེ། ཧུང་རེད། ཧམ་མ་ཧུང་ཧུང་། ཧོ་ཏོ་ཧོ་ཏོ་ལ་ནི་ཞེས་བརྗོད་མ་རེད། ཧོ་ཏོ་སམ་ཐིང་། དེ་ཧོ་ལ་ཆགས་ནས་ཡ། ཧོ་ཧུང་ཧ་ཧུ་གཅིག་པ་མ་རེད། ཧུ་ཝ་ཧོ་ཧམ་ཧ་ཧ་ཧུ། ཨོ་ཡ་ད་གཞན་པ་ཆགས་གཞན་པ་ཆགས། གོ་ནི་སར་ཆུ། ནི་མང་པོ་མཉམ་དུ་སིང་རིན་སྐྱིད་པོ་རེད། འདི་ཆུ། ཨམ་ད་ཤི་རེད། ཧན་ཅི་ཤེས་དང་། Ready? འདི་ངེད་ཀྱི་favorite song། ཨ་མ་གི་favorite རེད། ཉི་མ་དེ་མ་ཡག་པོ་ཡོད་དེ། ཉི་མ་གོ་ཡ། ཉི་མ་ཡག་ཁྲ་རུང་། དེ་མིང་ག་རེ། པ་ཀི་ས་ཡིན་ན་ཕྱིན་སེ། ཨོ་ཌོ་ལས། Okay, ready? One, two, three. चलते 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 नींद खोई। ཨོ་ཡ་ཡི། ང་ཚོ་གཞས་རྫུན་མ་རེད། ང་ཚོ་རྫུན་མ་བཟོ་གི་རེད། यही कोई मिल गया था। नींद खोई। नींद खोई ཡ་ད་ཡི་ག་རེད། ཀ་འདྲ་ཞེས་རོ་རེད། ག་རེ་ཨ་ཡི་ཕྱིན་ཅི་ག་དེ་ནི་གཏོང་དགོས་རེད། ཨོ་ད་ནི་རེད། རྫུན་མ་གཏོང་གི་ཟེར་ར། सारी रात चलते चलते नींद खोई मिल गया था। नींद खोई। ག་ལ་བར་नींद खोई ལ་ན། ནིན་ག་གཉིད་ཐང་སི་ལ་མ་རེད། ན་ཚ་ལེ་नींद། ཨ་ལེ་नींद། ཨོ་ཁེ། ད་ཡ་འདི་དང་གཞས་ག་རེ་དེང་སང་གི་གཞས། རེ་ཌི་གཞས་ག་རེ་ཨ་མ་ཤེས་ཀྱི་རེད། བེ་བི་ཌོལ། ཨ་མ་འདི་ཤིང་མེད། བེ་བི་ཌོལ་ཤེས་ཀྱི་ཡ། དེ་ས་ནི་ལི་ཡོན་ནེ་ཁ་ཅིག། ཤིང་མེད་འདི་འདྲ་ང་རང་འདི་ལེ་བ། ओ बेबी डॉल मैं सोने दी, ओ बेबी डॉल मैं सोने दी। ཤེས་ཀྱི་ད་ཤེས་མེད་ལ། ये दुनिया, ये दुनिया बेतल दी, ये दुनिया बेतल दी, ये दुनिया बेतल दी। ओ बेबी डॉल मैं सोने दी, ओ बेबी डॉल मैं सोने दी। ཚར་ལ། ཤེས་ཀྱི་ད། ཨོ་ཁེ། འདི། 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 འདི་ག་ཤེས་ཀྱི། ག་རེ། ང་ཚོ་མི་མང་པོ་ཡོད་ཚིག་ང་གཉིས། མ་རེད། ང་གཉིས་བརྩིས་ན་ག་ཡ་མ་རེད། འདི་འདི་བཏང་ལ་ད་བརྩི་མེད་ལབ་འདུག་ད་བརྩི་གི་བརྩི་གི་བརྩི་མེད་ལབ་འདུག་ཨ་ན་ཤི་སུ་སུ་འགོ་ཚུགས་སོང་། འདི། दीदी तेरा देवर हाय राम। दुनिया का क्या ज़माना, हाय राम, दुनिया का ज़माना। राम, राम। तेरा तुझको। राम तेरी गंगा में। राम जाने। राम तेरी गंगा मैल हो गई। ལ་ཆོ་ཤེས་དེ་མ་ཡག་པོ་བྱེད། ཧམ་མེད་ང་། ཨོ། འདི་ང་འདི་ཤེས་ཀྱི། ཁྱེད་ཚོ་དང་ང་ཚོ་མཉམ་དུ་ཡོང་ང་ཚོ་རྒན་གོག་རེད། ཁྱེད་ཚོ་གི་ལོ་ཆུང་ཆུང་ལྟད་མོ་ཤེས་ཀྱི་འདུག་ང་ཨ་མ་རང་ལ་ཡག་ཤེས་ཀྱི་འདུག झूठ मत बोल, ओके? झूठ बोलने से अच्छा नहीं है, ओके? ཨོ་ཁེ། ད་འདི་དང་། ག་རེ་ངའི་ཁྱེད་ཀྱི་ཕེ་ཝ་རིཊ། ཡ་ཡ། ཛི་ན་ཏ་མན། ཛི་ན་ཏ་མན་ཤེས་འོང་། लैला मैं लैला ऐसी हूँ लैला। हर कोई, हर कोई चाहे तुझको। མ་རེད་ཨ་མ། འོ་འདི་གབ་བར་སིང་གི་པར་ར། ཨོ་ལེ་ལ་ལབ་ར། ལེ་ལ་གི་པར་ར། लैला मैं लैला ऐसी हूँ लैला। जब कोई देखे मुझे। ཨ་མ་གི་ང་སེམས་ཤ་མ་ཟིན་ན་ང་ཡི་ཞེ་ཆེན་པོ་ཅིག་ཨ་མ་གི་གབ་བར་སིང་། ཨོ་ལེ་ལ་ཏུ་རུང་ཏུ་རུང་ཏུ་རུང་། འོ་འདི་ལང་མེད། ང་ཨོ་ཨ་ནི་ཨོ་འདི་ཛི་ན་ཏ་མན་མེད་ཨ། པར་ཝིན་བྷ་བི་ཁ་ཅིག་ཞེ་ཇོ་ཡ་མོ་ཡི་སེའུ་ཅིག་གྱོན་གྱི་ཨ། ག་རེ་ག་རེ་དེ་གོ་ལན་དེ་ག་ནི་ག་རེ་ཨ་མི་ཏཱ་བ་ཅན་གཡོག་པོ་འདྲ་བོ་བྱེད་ཀྱི་ཨ། ན་མ་ཁ་ལ་རེད། ན་མ་ཁ་ལ། མོ་ཡི་ག་རེ་ཞེ་ཇོ་ཨ། ཨོ་ད་ང་ཤེས་སོང་ཨ། ན་མ་ཁ་ལ་གི་གཞས། जवानी जानेमन। Ready? One, two, three. जवानी जानेमन, हसीना दिलरुबा, मिले तो दिल जवां, शिकारी हो गया, शिकारी खुशियाँ, शिकारी हो गया। ये क्या सितम हुआ, ये क्या सितम हुआ, न जाने मैं, न जाने वो। हाय। जवानी जानेमन। ག་འདྲ་འཁྲབ་བོ། हसीना। ཨ་ནི་མོ་ཨིན་ཅི། आई, आई, दूर से देखो। आई, ए, ला, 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 ला। ཡེ་མ་གི་གཞས་ཚང་མ་ལ་པ་ར་པ་ར་པ་ར་ལབ་ཇོ། ཡོད་རེད། ཡེ་མ་ཧི་རོ་ནི་ན་ཞིག་དེང་སང་མི་འདུག་ང་ནི་ཡེ་མ་གི་ག་རེ་ཨ་མ་མཛེས་མ་ན་ཞིག་དེང་སང་ཡིན་མི་འདུག་ག་རེ་ས་ཐ་མ་ལ་ལ་མ་ལ་ད་ནི་ཆོ་མེད་གི་ལ་ངོ་ཚ་མི་ལ། ག་ཅི་ངོ་ཚ་བ། ལའུ་མ་ནི་རེད། ཨ་མ་སོ་སོ་ཨ་མ་ལྟོས་དང་མི་དེ་ང་གད་མོ་ཤོར། ག་ཅི་གད་མོ་ཤོར། བ་ལེ་ས་བ། ཨ་མི་ཏཱ་བ་ཅན་ཞེ་ཡག་པོ་འདི་གང་ཡོད་བ་མ། ཨ་མ་ཉི་མ་ཨ་མི་ཏཱ་བ་ཅན་ཕེ་ཝ་རི་ཊི་རེད། ཨ་མི་ཏཱ་བ་ཅན་ཕེ་ཝ་རི་ཊི། ཕེ་ཝ་རི་ཊི་རེད། ནི་ཏུ་སིང་། འདི་ཨ་མ་ནི་ཏུ་སིང་ག་ཁྲ་ར། ཨ་ནི་ག་རེ། འདི་ང་སུ་སྙིང་རྗེ་མོ་མཐོང་ལབ་པ་ཉི་མ། པར་ཝིན་བྷ་བི། མ་རེད། རྫིག་པོ་རྫིག་པོ། པར་ཝིན་བྷ་བི་ད་སྙིང་རྗེ་ཁྲ། འདི། དྷར་མེན་དྲ། དྷར་མེན་དྲ་འདི་ཡག་པོ་དེ་དོ། དྷར་མེན་དྲ་ཕོ་གསར་ག་དུས་རྫིག་པོ་དོ། འདི་ག་རེ། ཧེ་མ་མ་ལི་ནི་གི་ཁྱོ་ག་ར། འོད་རྫིག་པོ་དོ་ཁོ་ཉི་མ་བརྩིས་ན་ཉི་མ་ག་རེ། ཆུང་ཆུང་ཕོ་གསར་ག་འདུག་ད་འདི་ཡག་པོ་བསྡད་ད། ད་འདི་ཡག་པོ་འདུག་ཨོ་ཁེ། ཨ་ནི། ཀཊ། ཀཊ། One, two, ཨེ་ནི་བྱེད་ཤག One, two, three, bang.